རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་ལས་རིམ་གོ་སྒྲིག་ཞུ་གི་ཡོད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་ནང་བོད་མིའི་སྤྱི་ཚོགས་ནང་སེམས་ཀྱི་ན་ཚ་དེ་ཇི་ལྟར་ཡོད་མེད་དང་། དེ་ལ་གདོང་ལེན་གནང་ཕྱོགས་ཀྱི་ཐད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ནད་རིམས་སྔོན་འགོག་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་དང་གླེང་མོལ་ཞུ་གི་ཡིན། ངག་དབང་བསྟན་འཛིན་ལགས་སྐུ་ཁམས་བཟང་། ལགས། ངག་དབང་བསྟན་འཛིན་ལགས། ཐོག་མ་དེ་ང་འདི་གཅིག་བཀའ་འདྲི་ཞུ་གི་ཡིན། སེམས་ཁམས་འཕྲོད་བསྟེན་ཟེར་དུས་ཙམ་པ་ག་འདྲས་ཅིག་ལ་གོ་གི་ཡོད་མེད་དང་། གཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ལབ་ནའི་རེད། ད་དེ་གི་ནད་པ་དེ་སྔོན་ཉུང་ཉུང་ཡིན་པ་ཅིག་ད་ད་ལྟ་མང་པོ་ཆགས་ཡ་དེ། དེའི་གི་འཕེལ་རིམ་འདྲ་ཞིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། གཙོ་བོ་དེ་ད་ཕྱི་ལུགས་སྨན་ཐོག་ནས་སེམས་ཁམས་འཕྲོད་བསྟེན་ལབ་དུས། མི་གཅིག་གི་བསམ་བློ་བཏང་སྟངས་ཡིན་ནའི་རེད། ཅིག་ཁོ་རང་གི་ཚོར་བ་ཡིན་ནའི་རེད། ཤེས་པ། དེ་གས་ཀྱི་རྐྱེན་པས་མི་དེ་གི་གཤིས་ཀ་དང་སྤྱོད་པ་ལ་ཅིག་ཡོད་རེད་བ། འགྱུར་བ་འགྲོ་ཡ་ཡིན་ནའི་རེད། དེ་འདྲས་ཀྱི་འཕྲོད་བསྟེན་ཅིག་ལ་སེམས་ཁམས་འཕྲོད་བསྟེན་ལབ་ཀྱི་རེད་བ། ད་དེ་འདྲས་ལབ་དུས་ཡང་སེམས་ཁམས་ལ་དཀའ་ངལ་ཅི་ཡང་མེད་པ་དེ་ལ་ཡང་ཅིག་གི་སེམས་ཁམས་འཕྲོད་བསྟེན་གཅིག་པུ་གོ་གི་རེད་ལབ་ན་དེ་འདྲས་མ་རེད། ཅིག་གི་ད་ང་ཚོ་གི་གཟུགས་པོའི་འཕྲོད་བསྟེན་འདྲ་བོ་རེད་རེད་བ། གཟུགས་པོ་ནང་ལོགས་ལ་ནམ་རྒྱུན་དུ་ཅིག་སོ་སོ་གི་བདེ་པོ་ཐང་པོ་ཡོད་ནའི་སྐབས་རེ་ན་ཚ་ཡོང་གི་རེད། ཡིན་ནའི་འདི་ལ་གདོང་ལེན་བྱས་བྱས་ཅིག་འགྲོ་ཡས་ཅིག་ཡོད་རེད་བ། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་ལབ་དུས་མི་གཅིག་ལ་ཚོར་བ་བྱེད་དུས་ཚོར་བ་ལབ་ཡ་དེ་གང་བྱུང་མང་བྱུང་ཡོང་གི་རེད། བསམ་བློ་ལས་གང་བྱུང་མང་བྱུང་འཁོར་གྱི་རེད། ཡིན་ནའི་ཨ་ནི་སྐབས་རེ་ཅིག་གི་སེམས་ལ་སེམས་ངལ་ཡོང་ཡ་དཀའ་ངལ་ཡོང་ཡ་དེ་འདྲས་དེ་ད་ཅིག་གི་རང་བཞིན་ཡིན་པ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་ཡོད་རེད་བ། དེ་འདྲས་ཀྱི་འཕྲོད་བསྟེན་དེ་བདག་ཉར་བྱེད་ཡ། ཨ་ནི་དཀའ་ངལ་འཕྲད་དུས་གདོང་ལེན་བྱེད་ཀྱི་བྱེད་ཀྱི་འདུག་སེ་འགྲོ་ཡ་དེ་འདྲས་ཅིག་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ལབ་ནས་ད་ཕྱི་ལུགས་སྨན་ནས་འདུག་སེ་འགྲེལ་བཤད་རྒྱག་གི་འདུག་ལགས། ལགས། དེ་ནས་ད་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་དེ་སྔོན་ད་ཅིག་ག་ལབ་རེད། སེམས་ཀྱི་ན་ཚ་ཕོག་པའི་གྲངས་ཀ་དེ་ཉུང་ཉུང་ཡིན་པ་ཅིག་ད་བར་ལམ་ཅིག་ནས་ཅིག་མང་པོ་ཅིག་ཆགས་ཡོང་དུས་ཙམ་པ་དེ་གི་འཕེལ་རིམ་འདྲ་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ད་སྤྱིར་བཏང་གི་ཉམས་ཞིབ་དེ་འདྲ་ཡོད་མ་རེད་བ། དང་པོ་ཅིག་ང་རང་ཚོ་བཙན་བྱོལ་ལ་ཡོང་དུས་སྐབས་སུ་བོད་པའི་ནང་ལོགས་ལ་ཅིག་གི་སེམས་ཁམས་དཀའ་ངལ་ཡོད་པ་ག་ཚོད་ཡིན་མེད་ཅིག་དེ་འདྲས་ཀྱི་ཐོག་ལ་ཅིག་གི་གོ་རྟོགས་ཀྱི་ཉུང་ཉུང་ཡིན་དུས་མང་པོ་ཅིག་གིས་ད་ཅིག་གི་རེ་ཟུང་ཡོད་ནའི་ཧ་མ་གོ་ཡ་བྱས། ཨ་ནི་དེ་འདྲས་ཀྱི་དཀའ་ངལ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ཕྱིས་སུ་ཅིག་སེམས་ཁམས་ཀྱི་དཀའ་ངལ་མང་རུ་འགྲོ་ཡ་དེ་ང་ཚོའི་སྤྱི་ཚོགས་གཅིག་པུ་ཆགས་ཀྱི་མི་འདུག་ད་འཛམ་གླིང་ཡོངས་ལ་ད་འདི་གི་དཀའ་ངལ་དེ་མང་རུ་མང་རུ་འགྲོ་གི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། འཕེལ་རིམ་དེ་འདུག་བསམ་བློ་བཏང་དུས་གཅིག་དེ་ད་སྤྱི་ཚོགས་གཞན་པ་ཡི་ཉམས་ཞིབ་ལ་འདུག་སེ་ལྟ་དུས་ཡོད་རེད་བ། ང་རང་ཚོ་མི་གཅིག་པ་ཡིན་དུས་ཕལ་ཆེར་འདི་འདྲའི་འདྲ་བོ་ཅིག་མེད་འགྲོ་བསམ་ཡས་ཅིག་ང་རང་གིས་ད་ལྟ་ཞུ་ཐུབ་ཀྱི་འདུག་ར། དཔེར་ན་ད་ཅིག་གི་སྔོན་མ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་མཉམ་རུབ་བྱས་ཧ་ཧུ་བྱས་ཅིག་ཚང་མ་གནས་སྟངས་ཀྱི་གཅིག་པ་འདྲ་བོ་ཅིག་ཡིན་དུས་འགྲན་བསྡུར་གྱི་རྣམ་པ་དང་དེ་འདྲས་ཞེ་དྲག་ཡོད་མ་རེད་བ། ཨ་ནི་ཅིག་ཉིན་རེ་ལས་ཀ་བྱེད་ཐང་ཆད་དགོང་དག་ཅིག་ཉལ་འགྲོ། དེ་འདྲས་བྱས་ནས་ཅིག་ཉིན་རེ་ཉིན་རེ་སྐྱེལ་འགྲོ་ཡ་ཅིག་ད་ཕྱིས་སུ་ཅིག་གི་གནས་སྟངས་ཀྱི་ཏིས་ཡར་རྒྱས་འགྲོ། ཨ་ནི་ཅིག་གི་དེ་ཡི་མཐོ་དམན་རེད་བ། ཁ་ཤས་ཕྱུག་པོ་ཁ་ཤས་སྐྱོ་བོ་ཡིན་དུས་ཡང་འགྲན་སེམས་ཀྱི་ཅིག་ཡོང་གི་རེད་བ། ཁ་ཤས་ཕྱི་རྒྱལ་ལ་འགྲོ་གི་འདུག་ཁང་པ་རྒྱག་གི་འདུག་ལབ་ཡ་དེ་འདྲས་དཀའ་ངལ་བྱས། ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ཅིག་སྐད་ཆ་བཤད་ག་འགྲོ་དགོས་བསམ་ནས་མི་མང་པོ་ཅིག་ད་ཕྱི་ལོགས་ལ་ཕེབས་པ་ཡིན་ནའི་རེད། མང་པོ་ཅིག་རྒན་གོག་གཅིག་པུ་ལྷག་ཡ་ཡིན་ནའི་རེད། ཅིག་གི་མི་མི་བར་གྱི་འབྲེལ་བ་སྦྱོར་བ་འདི་ཅིག་ཉུང་རུ་འགྲོ་དུས་ང་རང་ཚོ་མི་ཡིན་པའི་ཆ་ནས་ཅིག་གི་social animal ལབ་ཀྱི་ར། སྤྱི་ཚོགས་ཀྱི་སེམས་ཅན་ཅིག་འདི་སོ་སོ་གི་དཀའ་ངལ་བཤད་ས་ཡོད་ར། ཅིག་ཧ་ཧུ་ཡོང་ས་དེ་འདྲས་ཅིག་ཡོད་པ་ཡིན་ན་རང་བཞིན་གྱི་སེམས་ཁམས་འཕྲོད་བསྟེན་ལ་ཕན་པོ་ཡོད་པ་ཅིག་ད་ངས་ཀྱི་ཞུས་མི་དགོས་ཉམས་ཞིབ་མང་པོ་ནང་ཐོན་ཡོད་རེད། དེ་འདྲས་ཀྱི་ད་ང་རང་ཚོ་གི་སྤྱི་ཚོགས་གཅིག་པ་ཡིན་དུས། དེ་འདྲ་ཅིག་མེད་འགྲོ་བསམ་ཡས་མ་གཞི་སྤྱིར་བཏང་གི་ཉམས་ཞིབ་ད་ལྟ་ཡོད་མ་རེད་ལགས། རྣམ་པ་ཚོས་རྒྱལ་སྤྱིའི་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་ཅིག་སྲུང་བརྩི་ཞུས་གནང་སོང་། དེའི་སྐབས་སུ་ཡིན་པ་ཡིན་ན་ཅིག་ད་ནང་ཆོས་ནས་ཡིན་ནའི་རེད། གསོ་བ་རིག་པའི་ཐོག་ནས་ཡིན་རེད། ད་དེང་དུས་ཀྱི་ད་ཅིག་ཚན་རྩལ་གྱི་ཐོག་ནས་ཡིན་ནའི་རེད། དེ་འདྲས་ཀྱི་བགྲོ་གླེང་ཅིག་གནང་སོང་། དེའི་སྐབས་སུ་ངག་དབང་བསྟན་འཛིན་ལགས་གསུང་ཡ་བྱས་པ་ཡིན་ན་ད་ཅིག་སྨན་བཅོས་ལྟ་སྐྱོང་རོགས་རམ་ཞུ་མཁན་མི་200འི་ཁོངས་ནས་ད་70%ཙམ་ཅིག་ད་སེམས་ཁམས་ཀྱི་ན་ཚ་དང་འབྲེལ་བ་ཡོད་སྐྱོ་ཅིག་ཆགས་ཀྱི་འདུག་གསུང་གི་འདུག་གཅིག་ཏུ་ཙམ་པ་ད་ང་རང་ཚོའི་ད་ལྟ་བོད་པའི་སྤྱི་ཚོགས་ནང་སེམས་ཁམས་ཀྱི་ན་ཚ་དེ་ཡོད་དུས་ཙམ་པ་དེ་གི་ན་ཚ་དེ་དབྱེ་ན་ག་འདྲས་ག་འདྲས་ཅིག་ནང་ལ་ཅིག་ཆགས་ཀྱི་ཡོད་ན་ཁོང་ཚོའི་ན་ཚ་དེ་གས། གཙོ་བོ་དེ་ད་སྨན་བཅོས་ལྟ་སྐྱོང་ལབ་ནས་སེམས་ཁམས་འཕྲོད་བསྟེན་རང་གི་ལས་གཞི་བ་ནི་ད་ནི་མི་200ཙམ་ཅིག་ལ་ལོ་ལ་འདུག་སྨན་བཅོས་སྤྲད་བཞིན་པ་ར། ད་འདི་ནང་ལོགས་ནས་30%ཅིག་ཁ་སང་ཞུ་བ་ནང་བཞིན་གྲིབ་སྐྱོན་ན་ཚ་ཡོད་རུང་ཨེ་པི་ལེབ་སི་དང་ཅིག་འབྲེལ་བ་ཡོད་རྒྱུ་དེ་འདྲས་ཀྱི་ན་ཚ་ཡིན་པ་བྱས། 70%དེ་ནི་སེམས་ཁམས་རང་གི་ན་ཚ། ད་དཔེར་ན་འདི་ནང་ལོགས་ལ་ཌི་པི་རེ་ཤན་སེམས་ངལ་རིགས་ཡིན་ནའི་རེད། ད་ག་ནང་བཞིན་གྱི་བའི་པོ་ལར་ལབ་ནས་ཡོད་ར། སྐབས་རེ་ཁྱོན་ནས་སྐད་ཆ་མ་བཤད། སྐབས་རེ་ཡང་སྐད་ཆ་མང་པོ་བཤད་ཡར་མར་རྒྱུག་འགྲོ་བའི་དང་མི་དངངས་སྐྲག་ཚ་བོ་ཅིག་ཡོད་ར་བ། དེ་འདྲས་ཀྱི་ཅིག་སི་ཛོ་ཕི་རི་ནི་ཡ་ལབ་དུས་ཨ་ནི་ཅིག་མི་གཞན་པ་གིས་མ་གོ་ཡ་དང་མ་མཐོང་ཡ་དེ་འདྲ་སོ་སོ་གིས་མཐོང་ཡ་དང་ཤེས་ཡ་དང་དེ་འདྲས་ཀྱི་ན་ཚ་ཅིག་ཡོད་ར་བ། ད་དེ་འདྲས་ཀྱི་ཡིན་ན་དེ་འདྲས་ཅིག་མི་ད་70%ཅིག་འདུག་སེ་ཆགས་ཀྱི་འདུག་ལགས། ཁ་སང་བགྲོ་གླེང་འདིའི་སྐབས་སུ་ཡང་ངག་དབང་བསྟན་འཛིན་ལགས་གསུང་ཡ་བྱས་པ་ཡིན་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་འདིའི་གི་ད་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་སྒང་ལ་གོ་རྟོགས་དེ་ཞན་པོ་འདུག་ཟེར། དེ་ཙམ་མ་ཟད་པའི་ད་སེམས་ཁམས་ཆེད་ལས་པ་སའི་ཀ་ཊི་རིསི་དེ་འདྲས་པའི་ཅིག་ད་ག་ལབ་རེད་དཀོན་པོ་ཡོད་པའི་གནས་སྟངས་ཤིག་ཡོང་གི་འདུག་གསུང་གི་འདུག་ད་ཅིག་དེ་འདྲས་ཀྱི་དཀའ་ངལ་དེ་ལ་ཡར་རྒྱས་ཡོང་ཡ་དང་དེ་ལ་གདོང་ལེན་བྱེད་ཆེད་དུ་རྣམ་པ་ཚོའི་ལས་ཁུངས་ཀྱི་ངོས་ནས་ཡང་ཅིག་ལས་འཆར་དུ་ག་རེ་ག་རེ་སྤེལ་འཆར་འགྲོ་ཡོད་ན། སྤྱིར་བཏང་གི་ད་ལོ་རྟག་པར་ང་ཚོའི་བོད་པའི་སྤྱི་ཚོགས་ནང་ཨེམ་ཆི་མང་པོ་ཞིག་ཐོན་གྱི་ཡོད་རེད་བ། ཡིན་ནའི་སེམས་ཁམས་འཕྲོད་བསྟེན་རང་གི་ཐོག་སློབ་སྦྱོང་བྱེད་པ་ཡིན་ན་འདི་ཐོན་པའི་རྗེས་ལ་ཡང་བསྐྱར་ལོ་2་ཅིག་དེ་འདྲའི་སྒང་སློབ་སྦྱོང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཚང་མས་མཁྱེན་གསལ་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱད་ལས་ད་ཕར་བཞག་རོགས་ཨ། ཅིག་གི་སྨན་པ་གི་ཅིག་དཀོན་པོ་ཡིན་པ་ཅིག་ཐོན་པ་བྱུང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ག་ཚོད་བཞུགས་ཀྱི་ཡོད་མེད་དེ་འདྲའི་ཅིག་དཀའ་ངལ་འཕྲད་བཞིན་པ་རེད། ད་དེ་ང་ཚོའི་སྤྱི་ཚོགས་གཅིག་པུ་ཆགས་ཀྱི་མི་འདུག་ཁ་སང་བགྲོ་གླེང་སྐབས་སུ་བྱུང་སོང་ར། རྒྱ་གར་ནང་ལོགས་ལ་ཡིན་ན་ཕལ་ཆེར་མི་འབུམ་2་ལ་སེམས་པའི་གི་སྨན་པ་གཅིག་ཡོད་པ་ཅིག་དེ་འདྲས་ཅིག་འཛམ་གླིང་མང་པོ་ཅིག་ལ་དེ་འདྲས་ཆགས་ཀྱི་འདུག་གནས་སྟངས་ཅིག་ཡོད་རེད་བ། ད་འདི་ཡིན་དུས་སྐབས་སུ་ད་ལྟ་གོ་བ་ལ་སང་གར་གྱི་ཉམས་ཞིབ་ཅིག་ནང་ལོགས་ལ། ཅིག་ཁྱད་ལས་རང་བསྐྲུན་མ་ཐུབ་ནས་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡོད་ར་མི་ཆ་ཡོད་པ་རྣམས་ལ་ཟབ་སྦྱོང་སྤྲད། གོ་རྟོགས་སྤེལ། དེ་འདྲའི་བརྒྱུད་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ་ལས་གཞི་ཅིག་བརྩམས་ཤག་དེ་དཔེ་ཡག་པོ་བྱུང་ཤག་ར། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ད་ཅིག་སའི་ཀེ་ཊི་རིསི་ལབ་ནས་སེམས་པའི་གི་སྨན་པ་ཅིག་མང་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ནའི། ད་ལྟ་ཡོད་པའི་སྨན་ཞབས་འདི་གས་ཡིན་ནའི་རེད་ར། སྨན་རྩིས་ཁང་གི་སྨན་པ་ཡིན་ནའི་རེད། ད་གཞིས་ཆགས་ཁག་ལ་དགེ་བཤེས་ལགས་དང་དེ་འདྲ་མང་པོ་ཅིག་ཡོད་ར། ཁོ་རང་ཚོ་ནང་ལོགས་ལ་ཅིག་གི་སེམས་ཁམས་འཕྲོད་བསྟེན་ཐོག་ལ་གོ་རྟོགས་སྤེལ་ཟབ་སྦྱོང་སྤྲད། ཁོ་རང་ཚོ་བརྒྱུད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་ཡིན་ནའི་རེད། ད་ག་ནང་བཞིན་གྱི་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་བཞིན་པ་དེ་ཚོ་ལ་རོགས་པ་བྱེད་ཡས་ཡིན་ནའི་རེད། ད་གཙོ་བོ་དེ་སེམས་ཁམས་འཕྲོད་བསྟེན་ལབ་དུས་དང་པོ་ཅིག་ན་དུས་མང་པོ་ཅིག་ལ་ཅིག་ཞེད་སྣང་ཚ་པོ་དངངས་སྐྲག་ཚ་པོ་ཡོང་ཡས་ཅིག་ག་ལབ་རེད། ད་སི་བི་ཡར་ལབ་ཀྱི་འདུག་འདི་དཔེ་དཀོན་པོ་རེད། 10%་ཙམ་གསུང་གི་འདུག་མང་ཆེ་ཅིག་དང་པོ་ཡོང་དུས་སྐབས་སུ་སོ་སོ་ལ་གོ་རྟོགས་ཡོད་ན་ཧ་གོ་གི་རེད། ཅིག་དཀའ་ངལ་ཅིག་ཡོང་གི་ཡོད་པ་ཅིག་རེད་བ། དེ་འདྲ་ཡིན་དུས་མའིལ་དང་མོ་ཌ་རེཊ་ལབ་དང་པོ་ཅིག་དཀའ་ངལ་དེ་ཆུང་ཆུང་ཡིན་དུས་ནས་སློབ་གསོ་རྒྱག་མཁན་དང་ཡོད་རེད་བ། འདི་ལ་རྒྱབ་སྐྱོར་ཞུ་མཁན་རོགས་པ་བྱེད་མཁན་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ན་ཚ་དེ་སྡུག་རུ་མ་འགྲོ་ཡ་ལ་བཀག་ཐུབ་ཀྱི་རེད། ད་དེ་ཡིན་དུས་སའི་ཀེ་ཊི་རིསི་ལབ་དེ་གཙོ་བོ་ད་ཅིག་གི་ན་ཚ་སི་བི་ཡར་ཆགས་དུས་ང་ཚོས་སྨན་སྤྲད་ཡ་དང་དེ་འདྲའི་གི་ཕན་ཐོགས་ཡོད་རེད་དེ། དང་པོ་མའིལ་དང་མོ་ཌ་རེཊ་སྐབས་སུ་ལུང་པ་མང་པོ་ཅིག་ལ་རེད་བ། ནམ་རྒྱུན་གྱི་སྨན་པས་ཀྱི་བཅོས་ཐུབ་པའི་ཐོག་ནས་ཨ་ནི་ད་ག་ནང་བཞིན་གྱི་སའི་ཀོ་ལོ་ཇིསི་ལབ་ཀྱི་རེད་བ། ཅིག་གི་སློབ་གསོ་རྒྱག་མཁན་གྱི་ཁོ་རང་ཚོ་གི་བརྒྱུད་ནས་ཅིག་གི་སློབ་གསོ་རྒྱག་བྱས་དེ་འདྲའི་བཀག་ཐུབ་ཡས་དེ་འདྲའི་ཅིག་ཐབས་ལམ་ཡོད་རེད། ང་ཚོས་ཀྱི་དཀའ་ངལ་དེ་ཉུང་དུ་100%་བཏང་ཐུབ་རེད་བསམ་གྱི་འདུག་ར། ཡིན་ནའི་གོ་རྟོགས་གཅིག་པུ་སྤེལ་ནས་ཡོང་ཡས་ཅིག་དང་དེ་འདྲའི་ཅིག་ཡང་ངེད་ཀྱིས་མཐོང་གི་མི་འདུག་ད་ཅིག་མཉམ་རུབ་ཐོག་ནས་ཟབ་སྦྱོང་སྤྲད་ཡས་ཡིན་ནའི་རེད་ར། མི་ཆ་དེ་འདྲའི་ཅིག་བསྐྲུན་ཐུབ་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས། ལགས་འོང་། ད་ཅིག་དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སེམས་ཁམས་ཀྱི་འདོད་དུས་ཙམ་པ་ད་དཀའ་ངལ་ཆེ་ཤོས་དེ་བར་ལམ་ཏོག་དབྱིབས་ནད་དུག་གི་བར་དུ་ལ་ཅིག་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་སེམས་ཁམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོད་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་ཅིག་ཡང་ཅིག་དེ་འདྲའི་གི་དཀའ་ངལ་འོག་ནས་རང་སྲོག་བཅད་མཁན་དེ་འདྲའི་གནས་ཚུལ་དེ་འདྲ་བྱུང་སོང་། དེ་དུས་ཙམ་པ་ཅིག་ད་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཅིག་མི་གཅིག་ལ་སེམས་ཁམས་ཀྱི་དཀའ་ངལ་ཞིག་འཕྲད་བཞིན་པའི་སྐབས་དེ་ལ་ད་ཅིག་ནང་མི་ཚོའི་ངོས་ནས་སེམས་ཁམས་ཀྱི་དཀའ་ངལ་ཡོད་རྒྱུ་དེ་ལ་ཅིག་ལྟ་རྟོག་རིག་ནས་རེད། ཁོ་རང་ལ་རོགས་རམ་འགྲོ་དེ་ག་འདྲ་ག་འདྲ་བྱས་ན་ཡག་པོ་ཡོད་ཟེར་ཡིན་ན། རེད། ཁ་སང་ད་རང་ཤི་རྒྱག་མཁན་ཁ་ཤས་ཅིག་བྱུང་རེད་རོ། ད་འདི་ཏོག་དབྱིབས་གཉན་རིམས་རང་གི་ཡིན་ལབ་ནས་འདུག་སེ་བྱས་ནས་ད་སྟོན་ཡ་ཡོད་མ་རེད། ཡིན་ནའི་ཏོག་དབྱིབས་གཉན་རིམས་སྐབས་སུ་ཅིག་གི་དཀའ་ངལ་མང་པོ་ཅིག་ཡོང་དུས་དེ་འདྲའི་གི་འབྲེལ་བ་ཅིག་ཡོང་སྲིད་ཀྱི་རེད་བ། ད་ད་ལྟ་ཅིག་གི་ནང་མི་དེ་སྤྱིར་བཏང་གི་ད་ང་རང་རྒྱུན་དུ་གོ་རྟོགས་སྤེལ་དུས་ད་ག་རང་ཞུ་གི་ཡོད། དཔེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། གཅིག་གི་དང་པོ་དཀའ་ངལ་ཅིག་ཡོང་དུས་ནང་མི་མཉམ་དུ་མི་དེ་ཁོ་རང་གི་ཕྱིར་བསྡད་དུས་སྐབས་སུ་མཐོང་གི་རེད་བ། དེའི་སྐབས་སུ་གཅིག་གི་སོ་སོ་གི་ངོ་ཚ་སྣང་བྱས་བྱས་སྦས་བྱས་སྨན་བཅོས་མ་ཞུས་ནང་ལ་སྦས་བཞག་པ་ཡིན་ན། ད་ལྟ་འཕྲོད་བསྟེན་ལ་སྨན་བཅོས་ཞུ་མཁན་མང་པོ་ཅིག་དེ་འདྲས་རེད་ཤག་ད་ན་ཚ་སྔ་ས་ནས་སྨན་བཅོས་མ་ཐུབ་པ་བྱས་ཨ་ནི་གཅིག་ཕྱི་པོ་ཆགས་དུས་ཨ་ནི་མཐའ་མ་དེ་ལ་ཧ་གོ་བྱས་འདུག་སེ་བྱས་ནས་ཨ་ནི་དཀའ་ངལ་ཆེན་པོ་ཆགས་ཡ་དེ་འདྲས་བྱུང་རྒྱུ་ཅིག་རེད་ཤག་རེད་བ། ད་ནང་མི་ངོས་ནས་ཡིན་ནའི་རེད། གཅིག་གི་ནམ་རྒྱུན་དུ་སེམས་ཁམས་དཀའ་ངལ་རང་མ་འཕྲད་ནས་སྔ་ས་ནས་ནང་ལོགས་ནང་མི་སོ་སོ་ནང་ལོགས་ལ་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཅིག་ཡོད་ར། ང་ཚོ་མང་ཆེ་གི་འདི་ད་ང་རང་ཚོ་བོད་པ་གཅིག་པོ་མ་ཤག་ང་ཚོའི་གི་རིག་གཞུང་འདྲ་བོ་ཡོད་རྒྱུ་དེ་ཚོ་ནང་ལོགས་ལ་ཅིག་ང་རང་ཚོ་ནང་ལོགས་ཀྱི་སེམས་ཁམས་ཀྱི་སྐད་ཆ་དེ་བཤད་ཡས་ཀྱི་ལུགས་སྲོལ་ཅིག་མི་འདུག་ཨ། དེ་འདྲས་ཡིན་དུས་ཅིག་དཀའ་ངལ་དང་པོ་བཤད་དུས་བཤད་མ་ཐུབ་པ་བྱས། དེ་བྱས་ནས་སྐད་ཆ་བཤད་ཡས་དེ་ནང་ལོགས་ནས་འགོ་འཛུགས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ། གཉིས་པ་དེ་ད་ནང་མི་ངོས་ནས་ཅིག་སོ་སོ་ནང་མི་ཅིག་ལ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་ན་རོགས་པ་སློང་དགོས་ཡ་ཅིག་ཡོད་ར། འཕྲོད་བསྟེན་ངོས་ནས་ཡིན་ནའི་རེད། སྨན་པ་ལ་སྔ་ས་ནས་སྟོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་ཐོག་ལ་ན་ཚ་འདི་གི་གོ་རྟོགས་དེ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་དེང་སང་ཅིག་གཞོན་སྐྱེས་ཡིན་ན་སོ་སོ་གི་ཅིག་ལག་ཐོག་ཁ་པར་བརྒྱུད་ནས་ལམ་སང་དེ་གནས་ཚུལ་དེ་ཚོ་མངོན་ཡ་འདུག་ད་ཅིག་ལོ་ཆེ་ཡིན་ན་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་འགན་ཆེན་པོ་ཅིག་འདུག་ཅིག་ནང་མི་དེ་ཚོ་ལ་ན་ཚ་དེ་ཚོའི་སྐོར་ལ་གོ་རྟོགས་སྤེལ་ཡ་ཅིག་གང་ཡིན་ཟེར་ན་མང་པོ་ཅིག་གོ་རྟོགས་མེད་དུས་ད་ཅིག་ང་རང་ཚོ་གི་ནོར་འཁྲུལ་མེད་འགྲོ། མི་གིས་ག་རེ་ལབ་ཀྱི་ཡོད་འགྲོ། དེ་འདྲས་བྱས་ནས་སྦས་བཞག་གི་འདུག་དེ་འདྲས་ཀྱི་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་ར། དེ་འདྲ་སོང་ཙང་ད་ཅིག་ནང་མི་ངོས་ནས་ཐོག་མ་དེ་སྐད་ཆ་བཤད་ཐུབ་ཡ། སྨན་བཅོས་སྔ་ས་ནས་བྱེད་ཐུབ་ཡ། དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ནང་མི་ལབ་དུས་ང་ཚོ་སྤྱི་ཚོགས་ཅིག་ནང་ཆགས་བསྡད་དུས་སྤྱི་ཚོགས་ཀྱི་འགན་ཆེན་པོ་ཅིག་འདུག་བསམ་གྱི་འདུག་ར། ཨ་ནི་འདི་ལ་ང་ཚོས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་རེད། ད་སུ་ཡིན་ནའི་དེ་འདྲའི་ཐོག་ལ་སྐད་ཆ་མང་ཙམ་བཤད་དགོས་ཡ། དེ་འདྲའི་དཀའ་ངལ་ཅིག་ཡོད་པ་ངོས་འཛིན་བྱེད་དགོས་ཡ། ངོས་ལེན་བྱེད་དགོས་ཡ། སྔ་ས་ནས་རོགས་པ་ལེན་དགོས་ཡ། དེ་འདྲའི་ཐོག་ལ་ལྟ་སྟངས་ཅིག་ཡོད་ར། གནོད་པ་རེད་ལབ་ཡ་དང་ཅིག་གི་ མི་བསམ་བློ་བཏང་མ་ཐུབ་མཁན་གཅིག་པུ་ལ་དེ་འདྲས་ཡོང་གི་ཡོད་རེད་ལ། དེ་འདྲས་ཀྱི་ལྟ་བ་དེ་འཁྱེར་བསྡད་དུས་ཨ་ནི་མང་པོ་ཅིག་དཀའ་ངལ་འཕྲད་དུས་ལབ་མ་ཐུབ་ཡ་དེ་འདྲས་དཀའ་ངལ་ཡོང་གི་འདུག་ལགས། ང་རང་ཚོ་བོད་པའི་དགོན་སྡེ་ཁག་གི་ནང་ལོགས་ལ་ད་ཅིག་སེམས་ཁམས་ཀྱི་ན་ཚ་དེ་དང་འབྲེལ་བའི་གནས་སྟངས་དེ་ག་འདྲས་ཅིག་ཡོད་ན། ཅིག་བོད་པའི་དགོན་སྡེ་ཚོའི་ངོས་ནས་ཅིག་བོད་པའི་གི་ཅིག་སྤྱི་ཚོགས་ནང་སེམས་ཁམས་ཀྱི་ན་ཚ་སེལ་ཡ་ལ་རོགས་རམ་འདྲ་དང་ཅིག་ཞབས་འདེགས་འདྲ་ག་རེ་ཞུ་ཐུབ་ཡ་ཟེར་གྱི་ཡོད་ན། ད་སྤྱིར་བཏང་གི་སྔོན་ནས་ཞུ་བ་ནང་བཞིན་རེད། ཉམས་ཞིབ་ཅིག་ད་ཡོད་མ་རེད་བ། དགོན་པ་ནང་ལོགས་ལ་དེ་འདྲའི་དཀའ་ངལ་ག་ག་ཟེར་ཡོད་མེད་ཅིག་ང་རང་ད་སྨན་པ་མང་པོ་མཉམ་དུ་འབྲེལ་བ་ཆགས་དུས་ཁོ་རང་ཚོ་གི་གསུང་ཡས་ལ། གྲྭ་པ་ཨ་ནེ་ཡང་ཅིག་གི་དེ་འདྲའི་ཐོག་ལ་སྨན་ཞུ་མཁན་འདུག་ལབ་ནས་ཡོད་རེད་བ། དེ་འདྲའི་གི་མང་པོ་ཅིག་གིས་ངོས་འཛིན་མ་ཐུབ་པ་ཐོག་ནས་དེ་དཀའ་ངལ་ཨེ་འདྲས་ཨེ་འདྲས་ཅིག་འདུག་ཡིན་ནའི་དེ་འདྲའི་སེམས་པ་གི་ད་ཅིག་གི་དཀའ་ངལ་འཕྲད་བཞིན་པ་ཅིག་ལ་ངོས་འཛིན་བྱེད་མ་ཐུབ་ཡ་བྱས་དེ་འདྲས་ཡོང་གི་འདུག་ར། འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་ད་ད་ལྟ་དེ་འདྲས་ཀྱི་སྨན་བཅོས་ཞུས་བསྡད་མཁན་དགོན་སྡེ་ཁག་ནས་མི་གྲངས་ཁ་ཤས་ཅིག་ཡོད་ལགས། ད་དགོན་སྡེ་ཁག་ནས་མ་འོངས་པ་གི་སེམས་ཁམས་འཕྲོད་བསྟེན་ངོས་ལ་ག་རེ་བྱེད་ཐུབ་ཡ་ཡོད་ལབ་ན། ད་ཅིག་གི་ངེད་ཀྱིས་དེ་ལ་གོ་སྐབས་ཆེན་པོ་ཅིག་དང་ཅིག་གི་རེ་བ་ཆེན་པོ་ཅིག་ཡོད་རེད་བ། གང་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་སང་ད་ཏོག་དབྱིབས་གཉན་རིམས་སྐབས་སུ་ང་ཚོས་དྲ་རྒྱ་བརྒྱུད་ནས་ཉམས་ཞིབ་ཅིག་བྱེད་དུས། 40%ཙམ་གྱི་མི་མང་དེ་ཚོ་གིས་ཅིག་གདོང་ལེན་སེམས་ཁམས་ཀྱི་དཀའ་ངལ་དང་ཞེད་སྣང་ཡོད་དུས་ག་འདྲས་གདོང་ལེན་བྱེད་ཀྱི་ཡོད་ལབ་དུས་ཆོས་ཕྱོགས་ཐོག་ནས་གསུང་ཆོས་ཉན་ཡིན་ནའི་རེད། དེ་འདྲའི་ཐོག་ནས་བསམ་བློ་བཏང་དང་དེ་འདྲས་ཀྱི་ཕན་གྱི་འདུག་ལབ་ནས་གསུང་མཁན་མང་པོ་འདུག་རེད་བ། དེ་འདྲ་སོང་ཙང་ད་ང་ཚོའི་གི་གཞིས་ཆགས་ཁག་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་དགོན་སྡེ་གྲྭ་ཚང་དཔེ་མང་པོ་ཡོད་རེད། ཁོ་རང་ཚོ་གི་ངོས་ནས་ཅིག་གི་དང་པོ་ཕྱི་ལུགས་དང་ནང་དོན་རིག་པའི་ནང་ལོགས་ལ་ཅིག་གི་འདིའི་ཐོག་ལ་སེམས་ཁམས་ལབ་ན་ཅིག་གི་འདིའི་ཐོག་ལ་གོ་བསྡུར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་འདི་གོ་བསྡུར་ཡོད་པའི་ཐོག་ནས་ཨ་ནི་ཕན་ཚུན་བར་ལ་ཟབ་སྦྱོང་སྤྲད་ཐུབ་ཡ། དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཅིག་གི་ད་མི་གྲོངས་པ་ཡིན་ན་དཔེར་ན་དཔེ་ཅིག་བཞག་ན་མི་གྲོངས་པ་ཡིན་ན་ང་ཚོས་ཀྱི་ད་མི་ཚང་མ་ལ་སེམས་ལ་དཀའ་ངལ་ཆེན་པོ་ཡོང་གི་རེད་བ། དེ་དུས་ང་ཚོས་ཀྱི་སྨན་པ་སྐད་བཏང་མ་རེད་བ། མི་གྲོངས་དུས་མང་ཆེ་གི་སུ་ཡོང་གི་རེད་ལབ་དུས་ཞབས་བརྟན་བྱེད་མཁན་གྲྭ་པ་དང་དགེ་བཤེས་ལགས་དང་ཁོ་རང་ཚོ་ཕེབས་ཀྱི་རེད་བ། གལ་སྲིད་དེ་འདྲའི་གི་སྐབས་སུ་ཨ་ནི་ཅིག་གི་ཞབས་བརྟན་གྱིས་ཕན་གྱི་རེད་དེ་སེམས་པ་ལ་ཅིག་སོ་སོའི་རིག་གཞུང་དང་འབྲེལ་བ་ཡོད་དུས་ཡང་དེ་འདྲའི་སྐབས་སུ་ཅིག་སློབ་གསོ་རྒྱག་ཡ་དང་དེ་འདྲའི་ཅིག་བྱུང་བ་ཡིན་ན། དེ་ལས་གོ་སྐབས་ཆེན་པོ་ཅིག་ཡང་ད་འདི་དཔེ་མཚོན་གཅིག་རེད་བ། ད་ག་ནང་བཞིན་གྱི་གཞིས་ཆགས་ཁག་ལ་ཅིག་གི་གཞིས་ཆགས་ཁ་ཤས་འགོ་བཙུགས་འདུག་བ། བདུན་ཕྲག་བདུན་ཕྲག་ལ་རྒན་འཁོགས་ཡིན་ནའི་རེད། ང་ཚོའི་གི་སྤྱི་ཚོགས་ནང་ལ་ཡོད་པའི་སྤོ་ལགས་རྨོ་ལགས་ཁོ་རང་ཚོ་ལ་བདུན་ཕྲག་བདུན་ཕྲག་ལ་ནང་ཆོས་བསླབ་ཡ་དེ་འདྲའི་གི་ཅིག་གི་སེམས་ཁམས་ལ་ཕན་ཡ་དེ་འདྲ་ཡོད་རེད་བ། ཡིན་ནའི་ད་མཉམ་རུབ་ཀྱི་ཐོག་ནས་ཅིག་གི་གཞིས་ཆགས་ཁག་ཚང་མ་ལ་བྱུང་ན་དམིགས་བསལ་གྱི་སློབ་གྲྭ་ཁག་ལ་དེ་འདྲ་འགྲོ་ཐུབ་ན་གཅིག་གི་དཔེ་ཆ་ཞལ་འདོན་ངག་ཐོག་བརྗོད་ཡས་གཅིག་པུ་མེད་པ་བྱས་སློབ་ཕྲུག་དེ་ཚོ་ལ་ཡོད་ར། དེ་གི་ནང་ལོགས་ལ་འགྲེལ་བཤད་དེ་ག་འདྲས་ཡོད་མེད་དེ་མགོ་ཚོས་པའི་ཐོག་ནས་ཡོད་ར། གཅིག་ཚིག་མཐོ་པོ་མཐོ་པོ་བེད་སྤྱོད་བྱས་པ་ཡིན་ན་གཞོན་སྐྱེས་མགོ་ཚོས་ཀྱི་མ་རེད་བ། དེ་འདྲས་ཀྱི་གཅིག་གི་གཞོན་སྐྱེས་ཀྱི་རིམ་པ་སྒང་ལ་མར་བབས་བྱས་དེ་འདྲའི་ཐོག་ནས་གོ་རྟོགས་སྤེལ་ཐུབ་ཡས་གཅིག་ད་དེའི་ཐོག་ལ་གཅིག་གི་ངེད་ཀྱི་གོ་སྐབས་ཆེན་པོ་ཞིག་མཐོང་གི་འདུག་ལགས། ལགས་འོ། དེ་ང་འདི་ཚོ་ལ་ང་དྲི་བ་མཐའ་མ་དེ་འདི་ཞུ་གི་ཡིན། ད་སེམས་ཀྱི་ན་ཚ་ལབ་དུས་ཙམ་པ་དེ་ལམ་སང་ལས་སླ་པོ་ཅིག་གིས་སེལ་ཐུབ་ཡ་མེད་པ་ཅིག་དེ་གསལ་པོ་རེད་ཤག་དེ་དུས་ཙམ་པ་ད་ཅིག་སྤྱི་ཚོགས་ཀྱི་ཡིན་ནའི་རེད། མི་སྒེར་གྱི་ཡིན་ནའི་རེད། གཞུང་གི་ངོས་ནས་ཅིག་ནད་རིགས་དེ་ལ་གདོང་ལེན་བྱས་ཡིན་ན་ད་ཅིག་ང་ཚོའི་ངོས་ནས་གྲ་སྒྲིག་འདྲ་དང་འཆར་གཞི་འདྲ་ག་རེ་འདྲ་བསྒྲིགས་ན་ཡག་པོ་གཟིགས་ཀྱི་ཡིན་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དམིགས་བསལ་གྱི་སེམས་ཁམས་འཕྲོད་བསྟེན་ལ་གལ་ཆེན་པོ་ཅིག་མཐོང་གི་འདུག་ར། ད་འདི་ག་ལ་ང་ཚོས་གོམ་པ་བསམ་བློ་བཏང་ཡོད་རེད། གོམ་པ་སྤོས་བཞིན་པ་རེད་ར། གཅིག་གིས་གང་ཡིན་ཟེར་ན་སྔོན་ནས་ངས་ཏིས་ཅིག་ཞུས་ཡིན་བསམ་སོང་། སང་གཏ་གི་ད་ལྟ་ཉམས་ཞིབ་འདི་ནང་ལོགས་སྤྱི་ཚོགས་ནང་ལོགས་ཁོང་ཚོས་ག་འདྲ་བྱེད་འདུག་ལབ་ན། འཛིན་གྲྭ་བརྒྱད་པ་ཐོན་མཁན་དྲུག་པ་ཐོན་མཁན་10པ་ཐོན་མཁན་ལ་དེ་འདྲས་ཀྱི་སློབ་སྦྱོང་སྤྲད། དེ་འདྲས་ཀྱི་བུད་མེད་རིགས་དེ་སོ་སོའི་གི་གཞིས་ཆགས་ནང་ལོགས་འགྲོ་བྱས། ད་ཅིག་གི་ཁྱོ་ག་གིས་བརྡུངས་བྱས། ཁྱོ་ག་ཨ་རག་མང་པོ་མཆོད་བྱས། དེ་འདྲས་ཀྱི་རྐྱེན་པས་བུད་མེད་དེ་ལ་སེམས་ཁམས་དཀའ་ངལ་ཡོད་ན་དེ་འདྲས་བརྒྱུད་ནས་སྐད་ཆ་བཤད་བྱས་རོགས་པ་བྱེད་ཡ། དེ་འདྲས་ཀྱི་ད་ཅིག་གི་ད་ག་ནང་བཞིན་གྱི་འདི་དཀའ་ངལ་མྱངས་བསྡད་མཁན་དེ་ཚོ་ལ་སྨན་བཅོས་ཀྱི་རོགས་པ་ཞུ་ཡ། དེ་འདྲས་རོགས་པ་བྱེད་བྱས། གཞིས་ཆགས་ད་ལྟ་འདི་སྒོ་ཁ་གི་གྲོང་གསེབ་དེ་ལ་དཔེ་གནས་སྟངས་ཡར་རྒྱས་ཅིག་འགྲོ་བ་ཉམས་ཞིབ་ཅིག་ཐོན་འདུག་བ། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཐོན་མཁན་ཡོད་རེད། སྨན་ཞབས་མང་པོ་ཡོད་རེད། གྲྭ་པ་ཨ་ནེ་ཡོད་རེད། སྨན་རྩིས་ཁང་གི་སྨན་པ་ཡོད་རེད་ར་བ། གཅིག་གི་མཉམ་རུབ་ཐོག་ནས་དམིགས་བསལ་གྱི་རྒན་འཁོགས་མང་པོ་ཅིག་སེམས་ཁམས་དང་པོ་དཀའ་ངལ་འཕྲད་དུས་ཕྱི་ལུགས་སྨན་པ་འགྲམ་སྟོན་གྱི་མ་རེད། མང་པོ་ཅིག་ཡོད་ར། ཉམས་ཞིབ་ནས་ཐོན་རེད། ཉེ་ཆར་ང་ཚོས་ཉམས་ཞིབ་བྱེད་རྒྱུ་ན་60%ཅིག་གི་མང་ཆེ་སྨན་རྩིས་ཁང་ལ་ཕེབས་ཀྱི་ཡོད། བུད་མེད་སྤྲད་ནས་ཕན་གྱི་མེད་ན་ཨ་ནི་ག་དུས་ཕྱི་ལུགས་ཀྱི་སྨན་པ་ལ་སྟོན་དགོས་འདུག་བས། དེ་འདྲས་ཀྱི་གོ་རྟོགས་ཡོང་ཡས། ཨ་ནི་དམིགས་བསལ་གྱི་སློབ་གསོ་ལམ་སྟོན་རྒྱག་ཡས་ཅིག་ཡོད་རེད་བ། འདི་ཕྱི་ལུགས་སྨན་ཐོག་ནས་དཔེ་སི་སི་ཊེ་མེ་ཊིག་ལབ་ཀྱི་འདུག་བ། དཔེ་རིམ་པ་སྒང་ལ་ཡོད། ང་རང་ཚོ་སྤྱི་ཚོགས་ཡིན་ན་རེད་བ། རིག་གཞུང་འདི་དཔེ་ཕྱུག་པོ་ཡོད་རེད་དེ། ཡིན་ནའི་སྐད་ཆ་བཤད་དུས་སྐབས་སུ་རེད་བ། ཅིག་གོ་རྟོགས་ཡོད་མཁན་དེ་གིས་ད་བཤད་དུས་ལས་སླ་པོ་ཡོད་རེད་དེ། གོ་མཁན་དེ་གིས་དཀའ་ལས། དཔེར་ན་ད་བསམ་བློ་ཨེ་འདྲ་སྐྱོ་བོ་མ་བཏང་ད་ལབ་ཡས་ཅིག་ཡོད་རེད་བ། ང་ཚོ་ནང་པ་ཡིན་པ་བསམ་བློ་ཨེ་འདྲ་མ་བཏང་དེ་ཁྱོད་རང་བསམ་བློ་བཏང་ད་དེ་སྐྱོ་བ་ལ། ཨེ་འདྲ་བྱས་ནས་འགོ་བཙུགས་དུས་ར། དང་པོ་ཁོ་རང་ནས་མི་དེ་གི་ཚོར་བ་ནང་ལ་ཅིག་གི་ད་སོ་སོ་གི་ཅིག་ནོར་འཁྲུལ་ཡིན་པ་ཅིག་ཚོར་དུས་དཀའ་ངལ་ཆེན་པོ་ཆགས་ཀྱི་རེད། བསླབ་བྱ་རྒྱག་སྟངས་ཅིག་ཡོད་རེད་བ། ཀའུན་སི་ལིང་སི་ཀིལ་དེ་ཕྱི་ལུགས་ཀྱི་སློབ་སྦྱོང་དེ་ནང་ལ་དཔེ་རིམ་པའི་ཐོག་ནས་ཡག་པོ་དཔེ་བཟོས་ཡོད་རེད། ད་ཅིག་སྐད་ཆ་བཤད་སྟངས་དང་ཉན་སྟངས་དང་ཡོད་ར། ཨ་ནི་དེ་འདྲས་ཀྱི་ཅིག་ཡང་སྦྱོང་བརྡར་ཅིག་བྱུང་བ་ཡིན་ན་ཡོན་ཏན་འདི་སོ་སོ་ལ་ཡོད་དུས་ཨ་ནི་འདི་གི་སྤྲད་སྟངས་ཅིག་ཡོད་ར། ཁྱད་པར་ཤུགས་ཆེན་པོ་ཅིག་འགྲོ་དུས། ཕན་ཡང་མེད་འགྲོ་བསམ་ཡ་དེ་འདྲས་ཅིག་ང་རང་ཚོ་གི་ཚོར་བ་བྱུང་སོང་། ད་མ་འོངས་པ་ཅིག་སྨན་རྩིས་ཁང་གི་སྨན་པ་ཡིན་ནའི་རེད། འཕྲོད་བསྟེན་གྱི་སྨན་ཞབས་ཡིན་ནའི་ཚང་མ་མཉམ་རུབ་ཀྱི་ཐོག་ནས་ཟབ་སྦྱོང་ནང་ལོགས་ལ་ག་རེ་ག་འདྲས་ཟེར་ཅིག་གི་མཉམ་རུབ་བྱས་འདུག་དེ་འདྲས་ཀྱི་གོམ་པ་ཅིག་ད་སྤེལ་ཡ་འགོ་བཙུགས་ཡོད་རེད་བ། འཕྲོད་བསྟེན་ལས་ཁུངས་ནང་ལ་ཡིན་ནའི་ད་ལྟ་ང་ཚོ་སེམས་ཁམས་འཕྲོད་བསྟེན་གྱི་སློབ་སྟོན་ཚན་པ་ལ་ནི་འདི་ནང་ལོགས་ལ་སྲོལ་རྒྱུན་སྨན་རྩིས་གསོ་བ་རིག་པ་ནས་ནང་དོན་རིག་པ་ནས་ཕྱི་ལུགས་སྨན་པ་དེ་འདྲས་མཉམ་རུབ་ཀྱི་ཐོག་ནས་ནི་ཁྱད་ལས་པ་སློབ་གསོ་གནང་མཁན་དེ་འདྲས་ཅིག་ཡོད་རེད་ལགས་འོང་། ད་དེ་འདྲས་ཅིག་འགོ་བཙུགས་ཡོད་རེད། གོ་སྐབས་ང་རང་ཚོ་སྤྱི་ཚོགས་ནང་ལ་དཔེ་མང་པོ་འདུག་ད་གལ་སྲིད་ཅིག་གི་གོམ་པ་འདི་དང་པོ་ང་ཚོས་སྤོས་ཐུབ་པ་ཡིན་ན་རེད་བ། མཉམ་རུབ་ཅིག་བྱུང་ཐུབ་པ་ཡིན་ན། ལགས་འོང་། ཐུགས་རྗེ་གནང་། ངག་དབང་བསྟན་འཛིན་ལགས། ཨ་ནི་ད་རིང་དུས་ཚོད་བཏོན་གནང་བྱས་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ཐོག་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།